ད་དྲ་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་གོ། སྔ་དྲོ་བདེ་ལེགས་ཞུ་བཞིན་ད་ད་རེས་མ་གུ་རུ་ཚེས་10་ས་ག་ཟླ་བ་གི་ཚང་མ་ལ་བྱ་བ་ལམ་ལྷོང་ཡོང་བ་ཤོག་ཞུ་ཡིན་གོ། ཨོ་ད་ང་རང་སྤྱི་ཚོགས་ནང་ལོགས་ལ་ཡང་འོས་བསྡུ་གི་སྐབས་ཀྱི་གནས་ཚུལ་ག་རེ་ཚ་བ་དེ་ཚ་བ་ཚ་བ་རེད། ད་ཡིན་ནའི་འདི་ན་ཚ་དེ་ཀེན་སར་ན་ཚ་ནང་བཞིན་སྐྲན་ནད་ན་ཚ་རེད་དོ། དྲག་ཡ་མི་འཇུག་གཅིག་གཅིག་ལ་ཡ་ཕྱོགས་ཁ་ཕྱོགས་རིས་བྱས་ནས་བསྡད་བསྡད་དོ། ཨོ་ད། ད་སྲིད་སྐྱོང་མཆོག་དེ་རྒྱ་གར་ལྷོ་ཕྱོགས་ལ་ཡ་ཆོས་ཕྱོགས་ཕེབས་དུས་སྒང་ལ། ཨོ་ད་སེ་ར་ལ་ཚུར་དགེ་འདུན་འཛོམས་མི་འདུག་ལབ་ནས་ཁ་ཞེ་པོ་བཏང་གི་འདུག་དྲ་རྒྱ་ནང་ལོགས་ལ། གདན་ས་ལ། ག་བཏང་དགོས་ཀྱི་རྒྱུ་མཚན་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་གང་ལ་གཟའ་མིག་དམར་ཆགས་བསྡད་ཡོད་རེད། གུང་སེང་རེད། བཙན་བཀའ་བཏང་ཡ་ཡོད་མ་རེད། བཀའ་བཏང་ཡ་ཡོད་མ་རེད། འོ་དེ་གའི་ཚང་མ་དེ་ཧ་གོ་གོ་ད་དུང་ཁ་བཏང་བསྡད་འདུག་གཅིག་རེད། ད་དེ་ནས་ཧུན་སུར་ལ་ཡང་མ་གི་བློ་བཟང་ཟླ་བ་ཟེར་མཁན་ཅིག་ཡོད་རེད། ང་ཚོ་དེ་ལས་ཡང་ཁོ་ལ་དོ་ཞུ་འགྲོ་ཞུ་འགྲོ་བྱེད་ལབ་ནས་དྲ་རྒྱ་ནང་ལ་ཁོ་རང་དངོས་སུ་རང་མར་གསུངས་བསྡད་འདུག་ད་དེ་མཇུག་དེ་ལ་ཀོ་ལི་གྷལ་དཔལ་ཡུལ་གསང་སྔགས་དར་རྒྱས་གླིང་དགོན་པ་ལ་སྒེའུ་ཁུང་དང་ཤེལ་སྒོ་དེ་ཚོ་ག་རེ་འོང་རོ་བ་ཤེལ་སྒོ་ཆུ་གྲང་གིས་གཏོར་ཕྱིན་འདུག་ད་དེ་ནས་མོན་གྷོ་ལ་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཀྱི་ལས་ཁུངས་སྒོ་དང་སྒེའུ་ཁུང་དེ་ཚོ་བཅག་འདུག་ད་ག་རེ་ད་དེ་ཡོད་དེ། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དང་ས་སྐྱ་གོང་མ་རིན་པོ་ཆེ་དང་། ད་ག་ནང་བཞིན་བཀའ་རྙིང་ས་སྐྱ་བཀའ་རྙིང་ཡོངས་ཀྱི་བླ་མ་བླ་ཆེན་ཚོས་བཀའ་སློབ་གནང་རྒྱུ་དེ་ལྡོག་ཕྱོགས་ཤ་སྟག་ཕྱིན་འགྲོ་བསྡད་འདུག་འོས་བསྡུ་སྐད་ཆ་ག་རེ་ཡིན་ན་ཚར་ཚར་དགོས། ནང་པའི་ཡ་ད་ས་ས་ད། ད་དེ་འདྲ་གི་གཅིག་གཅིག་ལ་ཡ་མ་འོག་གི་རྣམ་འགྱུར་སྟོན་དགོས་མི་འདུག་དྲི་བ་བཏང་ན་དྲི་བ་བཏང་ཆོག་ར། མང་གཙོའི་མང་མོས་རིང་ལུགས་རང་རིང་ལུགས་ནང་དུ་དྲི་བ་བཏང་མ་ཆོག་ག་ཡོད་རེད། བསམ་ཚུལ་བཤད་ཆོག་རེད། དྲི་བ་བཏང་ཆོག་རེད། ཁོ་ཚད་ཅིག་ཡོད་རེད། དོན་ཚན་ལ་ཡང་བཙན་བཀའ་འདྲ་བོ་བཏང་ཆོག་བྱེད་ཆོག་མ་རེད། ད་དུང་གཏོང་གི་ཡིན་མདོག་མདོག་གཅིག་བྱེད་ཀྱི་ཡིན་མདོག་མདོག་མགོ་གི་ཀུན་ནས་རྡོ་ཞུན་འདྲ་མ་འདྲ་བྱེད་བསྡད་ན་ག་ཡོང་གི་རེད་དེ་འདྲ། ད་ལྟ་ཉེ་ཆར་རང་ས་སྐྱ་གོང་མ་རིན་པོ་ཆེ་གི་བརྟན་བཞུགས་རྒྱག་དུས་སྒང་ལ་ད་དེ་ཆོས་ཕྱོགས་ཀྱི་ཕྱོགས་ནས་རེད། ཡིན་ནའི་གཙོ་བོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར་ནས་གསུངས་སོང་། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་མ་བརྟན་དེ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་སྒང་ལ་རེད། ད་རྡོག་རྩ་གཅིག་སྒྲིལ་ལ་རག་ལས་དགོས་རེད་ད། རྡོག་རྩ་གཅིག་སྒྲིལ་མེད་ན་སངས་རྒྱས་སྐུ་ཚེ་བརྟན་མ་བརྟན་བརྒྱ་ཆ་རེད་ད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་གསུངས་སོང་། གདན་ས་ཁག་གསུམ་དུ་བརྗོད་ཡོད་ཀྱི་ས་སྐྱ་བཀའ་རྙིང་ཡོངས་རྫོགས་དེ་དཔེ་མ་སྲིད་ཀྱི་རླབས་ཆེན་ཡིན། དེའི་ནང་ནས་གདན་ས་གསུམ་དཔེ་བཀའ་དྲིན་ཆེན་པོ་ཡིན། ཁོང་རང་རང་གི་བསླབ་པ་སློབ་གཉེར་གྱི་ཐོག་ལ། དེ་ཚོ་གདན་ས་གསུམ་ཁ་བཏང་དེ་འདུག་དགེ་འདུན་ཚང་མ་ལ། ད་ག་ནང་བཞིན་ཆུ་བཞི་སྒང་དྲུག་ཁ་ཚ་ཁེ་ཉིན་རང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་སོང་། ཆུ་བཞི་སྒང་དྲུག་དེ་མི་དཔའ་བོ་དེ་ཡོད་ཅིག་ཕྱི་རྒྱལ་དེ་གི་དེ། དེ་ཚོ་ཚང་མ་རྩིས་མེད་རྡོག་རོལ་བཏང་བྱས་ཁྱོད་ཚོས་འདི་བྱེད་ཀྱི་འདུག་ཡང་ན་ད་ཡང་ཞུས་སྙན་ཞུ་བསྡུ་རུབ་བྱེད་ཡ། ཁ་སང་ཕྱི་རྒྱལ་བསྡད་མཁན་རྡོབ་སོགས་སྣང་བ་སྐྱིད་པོ་ཟེར་མཁན་ཁོ་རང་གི་ངོ་དེབ་ནང་ཐོན་སོང་། འགྲིག་གི་མི་འདུག་ན་ཡ་འདི་བྱེད་འཛོམས། མདོ་སྟོད་མདོ་སྨད་དབུས་གཙང་གི་དེ་ནི་དེ་ཡོད་རེད་བ། ད་སོ་སོ་སོ་གི་ད་ག་ནང་སོ་སྤྱི་འཐུས་དང་འཛོམས་ཐག་གཅོད་ཟེར་བ། ཡིན་གཅིག་མིན་གཅིག་ཁང་པ་དགོས་ཀྱི་མི་འདུག་ན། དེ་འདྲའི་གི་དེ་མ་རེད་བ་ད། དཔེ་ཁོ་རང་སྡང་ཟུག་བྱེད་དགོས་དེ་འདྲའི་སྐད་མ་རེད་བ། ཁ་ཐོག་ཁ་ཐོག་པ་ལ་དགོས་ཀྱི་མི་འདུག་དགོས་མི་འདུག་ད། བསམ་བློ་བཏང་འགྲོ་རེད། ཁང་པ་ཁང་པ་ཡིན་ནའི་གི་ཁོ་ག་རེ་ཡིན་ན་ཁོ་རང་ཚོ་ཡིན་གཅིག་བསམ་བློ་བཏང་འགྲོ་དགོས་བ། འོ་ད་དེ་ཡིན་དུས་སྒང་ལ། སོ་སོ་རང་ཉིད་ཆ་བཞག་པ་ཡིན་ན་གི། ད་དེ་འདྲའི་གི་གནས་ཚུལ་གོ་སོང་ན་ཏན་ཏན་བཙན་བྱོལ་ང་ཚོ་དེ་སྐྱབས་བཅོལ་རྒྱ་གར་ནང་བསྡད་ཡོད་རེད། རྒྱ་གར་ལ་ཡུལ་ཆོས་གཏོང་ན་ཡུལ་ཁྲིམས་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་གིས་ད་ཁྱེད་རང་ཚོ་སོ་སོ་མི་དེ་འོས་བསྡུ་སྒང་ལ་ཐོབ་སོང་། ད་རེས་སྣང་བ་གང་འདྲ་ཡིན་ག་རེ་བྱེད་བྱེད་ཡིན་བསམ་ནས་མགོ་སྒེའུ་ཁུང་བཅག་ནས་མི་ལ་ཐུབ་ཚོད་བྱས་ནས་འགྲོ་གི་མ་རེད་ད། རྩ་བ་ཉིད་ནས་འགྲོ་གི་མ་རེད་ད། འོ་ང་ཚོ་ཉམས་པ་སླར་གསོ་ངོས་ནས་གལ་སྲིད་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་སོ་སོ་གི་ལས་ཁུངས་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ག་རེ་ཡིན་ན་དེ་འདྲ་བྱུང་བ་ཡིན་ན་དེ་ལ་ཡ་བཀའ་སློབ་ལམ་སྟོན་གནང་ནས་ག་རེ་བྱེད་དགོས་ན་རྒྱ་གར་སྐོར་སྲུང་གི་བཏང་དགོས་དགོས་ན་ག་རེ་བྱེད་དགོས་ན་བྱེད་དགོས་རེད་མ་གཏོགས། དེ་འདྲའི་དེ་གཅིག་ལ་བརྙས་བཅོས་བཏང་གཉིས་ལ་བརྙས་བཅོས་བཏང་སྒེའུ་ཁུང་བཅག་གཅིག་བྱེད་ཀྱི་འདུག་ན། དཀོན་མཆོག་གསུམ་ང་ཚོ་ཉམས་པ་སླར་གསོ་ངོས་ནས་རྒྱ་གར་དབུས་གཞུང་ལ་ཡ་ཞུ་གཏུག་བྱེད་ཀྱི་ཡིན་ད། དེ་ནས་ལྡི་ལི་ལ་ཡ་ཟས་བཅད་ངོ་རྒོལ་བསྡད་དགོས་བྱུང་ན་བྱེད་ཡས་རེད་ད་བྱེད་ཡས་རེད་ད། དེ་ནས་ད་མ་བྱུང་ན་ཞབས་འདྲེན་ཞུ་ན་ཞུ་རོགས། འོ། དེ་ག་འདྲ་རེད་ཅོ་རེད་མ་ད་ད་དེ། ཉི་མ་འོས་བསྡུ་སྒང་ལ་ཚ་བ་ཚ་རུ་ཁོ་གཅིག་བཤད་གཉིས་བཤད་དེ་སྟེང་ནས་སུམ་ཡན་གཅིག་བྱས་གཉིས་ཡོད་མ་རེད་བ། ག་རེ་བྱས་ནས། ཁྱེད་རང་ཚོ་དེ་འོས་བསྡུ་ཐོབ་དུས་སྒང་ལ་ཁྱོད་ཚོ་དགའ་ན་འདྲ། ཐུགས་སྤྲོ་བཏང་ན་འདྲ། ཁྱོད་ཚོ་ངུ་ན་འདྲ་སུ་གཅིག་གིས་དྲི་བ་བཏང་མཁན་བྱུང་སོང་། ཁྱོད་ཚོ་ཐུགས་སྤྲོ་བཏང་མཁན་ག་ཅན་བཏང་གི་ཡོད། ཁྱོད་ཚོ་གད་མོ་ག་ཅན་ཤོར་གི་ཡོད། ཁྱོད་ཚོ་ག་ཅན་ངུ་གི་ཡོད། སུ་གཅིག་དྲི་བ་བཏང་མཁན་བྱུང་མེད་པ། སོ་སོ་འདོད་པ་རེད་པ། ཁྱོད་ཚོ་ག་ཅན་ངུ་གི་ཡོད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་ནས་ཉི་མ་ཚར་མང་པོ་བཤུམས་ཡོད་རེད། ཁྱོད་ཚོ་དེ་དུས་ངུས་མེད་པ་ལབ་མཁན་བྱུང་ཡོད་བྱུང་མ་སོང་། བོད་ལ་མི་100་དང་ཙ་ཙ་ཅིག་སྐུ་ལུས་མེ་སྲེག་བཏང་ནས་ཕུལ་ཡོད་རེད། སྐུ་ལུས་མེ་སྲེག་ཕུལ་བེད་ཁོ་ར། དེ་དུས་གང་ཁྱོད་ཚོས་ངུ་མྱོང་ཡོད་ཟེར་ལ་དྲི་བ་བཏང་སོང་བཏང་མ་སོང་། སྤྱིར་བཏང་ཁོ་ན་ན་ངས་དེ་དྲི་བ་གས་མེད་ད། དེ་དུས་གང་ལ་རྣམ་པ་ཚོ་ངུ་མྱོང་ཡོད། གད་མོ་ཤོར་འདུག་ང་། མི་ང་འགྲོ་གད་མོ་ཤོར་འདུག་ད། དེ་ཡིན་ཙང་ཏིས་ད། སོ་སོ་རང་ཚོད་ཟིན་ན་ཡག་པོ་ཡོད་རེད། དེ་འདྲས་བྱུང་ན་ནི། དངོས་གནས་སོང་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ནུས་པ་བསྟན་བྱས་ནས་ཅིག་འཐབ་རྩོད་ཀྱི་ཐོག་ལ་གོམ་པ་མདུན་སྐྱོད་སྤོས་ཐུབ་ན་ཡག་པོ་རེད། དེ་མ་འགྲོ་དེ་འདྲས་གཅིག་གཅིག་ལ་ཐུབ་ཚོད་བཏང་བརྙས་བཅོས་བཏང་བྱས་ན་རྩ་བ་ཉིད་འགྲོ་གི་མ་རེད་ད། གཏམ་དཔེ་བྱེད་པ་ཡ། དགྲ་མི་ཐུབ་བསམ་པའི་འདས་པའི་ལས། མགོ་ཁྲག་གི་ངོས་ནས་ཤི་ལས་དགའ། དགྲ་ཕྱི་དགྲ་དང་ནང་དགྲ་རེད་ད། སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ད་དུང་ཕྱི་དགྲ་ལས་ནང་དགྲ་སྡུག་གི་རེད་ད། དགྲ་མི་ཐུབ་བསམ་པའི་འདས་པའི་ལས། མགོ་ཁྲག་གི་ངོས་ནས་ཤི་ལས་དགའ། དེ་འདྲའི་མགོ་སྤར་ཁ་བཀབ་ནས་སྐྲག་ནས་བསྡད་པ་ལ་ད་ར་ཀབ་ལི་དེ་ས་ལ་མ་གོ་བ་བར་དུ་འཛིང་ནས་དམར་གསོད་བཏང་རེས་བྱས་ན་ཡག་རེད། དེ་ནི་བྱེད་ཡོད་མ་རེད་ད། བྱེད་ཐབས་བྲལ་རེད་ད། འོ་དེ་ཡིན་ཙང་ཉམས་པ་སླར་གསོ་གི་ཚོགས་མི་སུ་འདྲ་ཅིག་ཡིན་ན་ད་ག་ནང་བཞིན་འོས་བསྡུ་སྒང་ལ་སོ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 ་རྒྱབ་སྐྱོར་བྱེད་ཡིན་ན། ད་དེ་ཚོ་རྒྱ་གར་ནང་ལ་འདུག་བ། ཡིན་ན་ཡང་ཀ་ཤི་མིར་ལ་བྱེད་ཀྱི་འདུག་པ་ཏར་གེང་པ་ཏར་གེང་ལས་འདུག་ད་དེ་ལ་སྐུ་དྲག་གི་རིང་ལུགས་རོ་ལངས་ལ་རྒྱག་གི་རེད། སྔོན་མ་ངས་ལབ་སོང་ལྟ་འདུག་ད་དེ་སྤྱི་ཚོགས་རྙིང་པའི་གི་རོ་ལངས། དེ་ཡིན་ཙང་སོ་སོ་སོ་གྲ་སྒྲིག་བྱེད། གོ་ལག་ཆ་ཚོ་ཉར་དགོས་ཀྱི་ཉར། འོ་ཡ། ཆུ་ཚོད་24་གདོང་ལེན་བྱེད་ཡག་གི་གྲ་སྒྲིག་བྱས་ནས་བཞུགས་ད། ཕར་བསྙད་དགོས་ཡོད་མ་རེད་ད། རྩ་བ་ཉིད་ནས་བསྙད་དགོས་རྒྱུ་མཚན་ཆགས་མ་རེད། ཚུར་ལ་གཅིག་བྱས་ན་འོ་ད་ཐར་པ་གང་བཏང་རྒྱུ་ཡོད་མ་རེད་ད། འོ་ཐར་པ་གང་བཏང་ཡོད་མ་རེད། སྲོག་སླེབས་སོང་ན་ཐར་པ་བཏང་ཡོད་མ་རེད་ད། འོ་དེ་ཞུ་ཡ་ཡིན་གོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ད། བསྟན་འཛིན་ཡེ་ཤེས་ལགས། བསྟན་འཛིན་ལུང་རྟོགས་ལགས། འོ་ཚང་མ་གིས་དེའི་ཐོག་ལ་ཡ། བཀའ་མོལ་ག་རེ་ཡིན་པ་དེ་ཚང་མ་ཕྱི་གསལ་ནང་གསལ་གནང་དགོས་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། མ་གཏོགས་ཅིག་གི་དྲང་པོ་དེ་ལ་དྲང་པོ་རྒྱབ་སྐྱོར་མ་ཞུས་ན་འགྲིག་མ་རེད་པ། ད་སུ་ཡིན་ན། འོ་དེ་རེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།